འོ་ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ངའི་གྲོགས་པོ་གིས་ང་ལ་འཆམ་འཆམ་ཁྲིད་འདུག་བ་ད། བོལ་ཌར་ལ་ཟེར། བོལ་ཌར། Yes, मैं बोल्डर है। བོལ་ཌར། བོལ་ཌར་འཆམ་འཆམ་འགྲོ་གི་ཡོད། ཨ་ནི་མ་ཚད་པའི་ཁོ་ལོ་ར་ཌོ་གི་ད་ལྟ་ལམ་ཁ་གི་ཟུར་དུ་ཚོ་ལ་ག་འདྲ་ཡོད་མེད་དེ་ཞིག་ལྟད་མོ་བསྟན་འོང་། དང་པོ་དེ་དེ། ཀ་ས་དེ་སླེབས་སོང་། དཔེ་སྙིང་རྗེ་མོ་ཡོད་རེད། གཟིགས་ཨ་རྣམ་པ་ཚོ་མུ་མཐུད་ནས། Wow. ད་རྣམ་པ་ཚོ་ལ་འགྲེལ་བཤད་ག་རེ་བྱ་ཡིན་ཟེར་ན་རེད་བ། བོལ་ཌར་དེ་ཁོ་ལོ་ར་ཌོ་དེའི་གཡས་གཡོན་ལ་སའི་ཀལ་བཏང་ནས་བའི་ཀིང་བྱེད་མཁན་ཡིན་ན་དཔེ་མ་སྲིད་ཁེ་བཟང་ཆེན་པོ་ཡོད་རེད། ཡར་མར་འགྲོ་ས་ལམ་ཁ་འདི་ག་རང་རེད། བའི་ཀིང་བྱེད་ས་གི་ལམ་ཁ་དེ་ག་འདྲ་སྙིང་རྗེ་མོ་འདུག་དེ། དེ་ཉི་མ་ཚང་མ་བའི་ཀིང་བྱེད་འགྲོ་ཡ་རེད། ཨ་ནི་མ་ཚད་དེ་བའི་ཀིང་བྱེད་ནས་འགྲོ་དུས་ག་ནས་ལམ་ཁ་གི་ཟུར་ལ་ར་ཡང་སའི་ཀལ་པན་ཅར་ཆགས་ན་འཕྲོ་བརླག་ཆགས་ན་བཟོ་ཡ་གི་ཅ་ལག་ཚང་མ་ཡོད་རེད། ད་ངས་ད་ལྟ་སྟོན་དགོས། མུ་མཐུད་ནས་གཟིགས་ཨ། ལུང་པ་འགྲོ་ཟེར་ར། ཁྱེད་རང་ཚོ་མིང་ཐ་འདི་ས་རེད། འདི་ས་ཡོད་རེད། ཡོད་ཀྱི་མ་རེད། ཨ་ནི་ཕ་གི་དེ་ལ་ཨིན་ཕོར་མེ་ཤན་ཡོད་རེད། ཨིན་ཕོར་མེ་ཤན། ཨིན་ཕོར་མེ་ཤན་ཏིས་ཏིས་ལེན་དགོས་ན་ཕ་གི་དེ་ལྟ་ཡ་ཡོད་རེད། ཚང་མ་ལྟ་ཡ་ཡོད་རེད། རྒྱ་གར་འདི་གི་ནས་རྒྱ་གར་འདུག་སྟེ། རྒྱ་གར་ང་ཚོ་ལོག་པ་རྒྱ་གར་འདུག་ང་ཚོ། ད་དེ་རྐང་འཁོར་ཕུ་ཤོར་ན་རྐང་འཁོར་ལ་བྱས། འདི་ནི་མ། སྔོན་མ་དེ་ལ་ར་རྐང་འཁོར་བཟོ་ཡ་གི་ཅ་ལག་ཚང་མ་ཡོད། ཨ་ཚ་ཚ་ཚ། འོ་ད་དེ་ངས་བི་ཌིའོ་རྒྱག་ག་ཕྱིན་པ་དེ་རྐང་འཁོར་གྱི་བཟོ་ཡ་གི་ཅ་ལག་ཚང་མ་བཀོག་ནས་ཁྱེར་ཚར་ཤག་མི་འདུག་ར་བ། འོ་འདི་གི་སྤ་རོ་དེ་ལ་སྦྲང་མ་ཚང་ཆུང་ཆུང་ཞིག་འདུག་བ། དེ་ངས་ཡོད་རེད་བསམ་མ་སོང་ཡ། ཨ་ཚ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 ། ལག་པ་ལ་སོ་རྒྱག་སོང་སྦྲང་མ་གི། ད་ལྟ་དེ་རྗེས་ལ་ལག་པ་སྐྲངས་གི་ད་ཤེས། སྐྲངས་མ་རེད། དེར་ཅག་ཨ་ཚ་ཚ་དེ། རྣམ་པ་ཚོར་ཞུ་ཡ་ལ། ད་དེ་སྦྲང་མ་གི་དེ་འདྲའི་སྦྲང་ཁབ་རྒྱབ་དགོས་རེད་བ། སྔོན་མ་ང་ཚོ་ག་རེ་བྱེད་ཀྱི་ཟེར་ན་ལྕགས་དེ་འདྲ་ཡོད་ན་ལྕགས་དེ་བརྡར་རེད་བ། ལྕགས་དེ་རྡོ་ལ་བརྡར་དུས་ག་ནས་ཚ་བོ་ཆགས་ཀྱི་ཡོད་བ། ཨ་ནི་ད་ལྟ་ཁབ་རྒྱག་ས་དེ་ལ་ལམ་སང་གཏོང་ན་ཕན་གྱི་རེད། ད་དེ་ལ་ལྕགས་དེ་ཁོ་རང་ཉི་མ་གི་ཚ་བོ་ཚ་ཅང་ཆགས་བསྡད་འདུག་བ། ད་ལྟ་95ཌིག་རི་རེད་འདུག་བ། ཨ་ནི་ཚ་བོ་དེ་དེ་ག་རང་ག་ལ་གཏུགས་བསྡད་ཡོད་བ། ཕན་གྱི་རེད། ན་ད་ལྟ་ཞེ་དྲག་སྐྲངས་མི་འདུག་དེ་སྦྲང་མ་སྡུག་ག་དེ་མ་རེད། དེ་ག་རང་མཐོང་གི་ད་དེ། དེ། སྦྲང་མ་སྡུག་ག་དེ་མ་རེད་དེ། སྡུག་ག་སྡུག་ག་དེ་ཆེན་པོ་ཅིག་ཡོད། ཞང་ཚ་བོ་ཅིག་ཡོད་བ། ད་དེ་དཔེ་ཞང་ཚ་བོ་རེད། སྔོན་མ་ང་སྦྲང་མ་སྡུག་ག་དེ་ཁབ་བརྒྱབ་ནས་ཆུ་ཚོད་2་དང་ཕྱེད་ཀ་ནས་པ་སོང་མྱོང་། འདི་སྡུག་ག་དེ་མ་རེད། དེ་ཚ་གི་རེད། ད་འཇམ་སོང་། ཨོ་འཇམ་སོང་། ཨ་ནི་དེ། Denver Boulder Turnpike, September 20, 1951. ཨ་ནི་དེ་ལྟད་མོ་ལྟ་ཡ་ཚང་མ་དེ་འདུག་ཕ་གི་ཕ་རི་དང་དེ་ཚོ་ལྟད་མོ་ལྟ་ཡ་ཆེད་དུ་དེ་པེ་ཤ་དང་དེ་འདྲ་གལ་ཀུ་ཤུ་བླུག་དགོས་མི་འདུག་ད་ནི་རྒྱང་ཤེལ་ཚང་མ་ཚ་བོ་ཆགས་འདུག་མིག་ལ་གཏུག་དུས་ག་ནས་དེ་ཚ་བོ་རེད་ཤག Excuse me. Hello. Don't go there. There's a bee. There's a bee, honey bee. You're gonna sting you. ཨ་ཡ་ཡ་ཡ། ད་ལུང་པ་ཚང་མ་དེ་འདྲ་རེད་དོ། ཁྱད་མཚར། མི་གཅིག་གི་བསམ་བློ་ཡག་པོ་བཏང་ཡར་རྒྱས་བཏང་ཡ་ཆེ་རེད་བ། ཚང་མ་མེད་པ་བཟོས་ཤག་ད། སའི་ཀལ་བཟོ་ཡག་ཅ་ལག་པུ་ར་ཁྱེར་ཚར་རེད། ང་དེ་སྦྲང་མ་བཟོ་རྒྱབ། ཨོ་དྲག་ཤག་སྦྲང་མ་ཡག་ག་དེ་སྡུག་ག་མ་རེད། སྦྲང་ཚང་དེ་པར་རྒྱག་དགོས་བསམ་ས། སྦྲང་མ་ཚང་ཆུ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 ང་སྦུག་སྦུག་ལ་འདུག་ཨ་ནི་པར་ལེན་ཐུབ་མི་འདུག་ཡ་གི་སྦུག་དོང་ནང་ལ་འདུག་ཡུ་ཊུབ་བཟོ་ཡ་ལས་སླ་པོ་མི་འདུག་ད། ལྟད་མོ་ལྟ་མཁན་ཚོ་ལ་དཔེ་ལས་སླ་པོ་རེད་ད། ལམ་སང་ལྟ་ཤག་ས་ཆ་སྐྱིད་པོ་འདུག་ད་འཆམ་འཆམ་འགྲོ་ས་ད། གུ་ཡངས་པོ་བྱས། ཨ་ནི་མོ་ཊ་བཏང་མཁན་འདི་ཚོ་དཔེ་ཁུ་ཆེ་ཧོ་རན་མ་རྒྱག་མཁན་དཔེ་ཡག་པོ་འདུག་ངོ་ཤེས་པ་གྲོགས་པོ་དེ་གི་ཊ་རག་ཅིག་འདུག་གི་ཉི་མ་ཕ་གི་ཉི་མ་ཟ་ཁང་ཅིག་བ། ཕ་གི་འདུག་ག་རེ་ཟ། ཊི་བེཊ། ཊི་བེཊ་ཊི་བེཊ། ཨ་ལས་ང་ལྟ་ག་འགྲོ་དགོས། ཟ་ཁང་དེ་སྐད་བཤད་ལ། Hello? Anybody there? How are you, sir? Hey, doing well. How are you? Hi. Just you here? Yeah, it's just me right now. Yeah. Oh, where's the Sanjay? Sanjay, I think he's at the restaurant. Restaurant? Yeah. Oh, I see. Because I come by here, I mean, come exploring the town. Yeah, sure. And I saw your truck. Oh, nice. That's why I came here. So, how is the business? Oh, it's been good. Yeah. It's good, right? Good. Yeah. I mean, when is the most rush time? Well, we'll be busy at dinner time. Dinner time, right? Yeah, sure. Because now it's too hot. It's a little bit hot right now. Yeah, it's kind of between lunch and dinner. Right, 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 So, yeah, people maybe just drinking some beers right now. Oh, I see. Trying to cool down. Nice to meet you. Yeah, sure. Okay, yeah. So I came What's your name? Nawang Taji. Nawang Taji. I'm Mark. Mark. Yeah, nice to meet you. Yeah. What you selling here? Food? We have a mix of Indian and Tibetan food. Oh, wow. So we have Tibetan things like the momos, the dumplings. Okay. So we do chicken or veggie. And then we have other things that are popular like samosas, Oh, wow. chicken tikka masala, saag, and we have some good vegetarian options like sweet potato masala, Okay. and tofu masala, and even vegan. Oh, wow. Everything vegetarian on the truck is also More vegan. Option. Wow, that's a great option. Yeah. Have it here too. Thank you. Enjoy your Oh, I like the chai, shepherd chai. The chai as well? No, but I like the company. That's Yeah, good stuff. Yeah, nice. Thank you very much. Yeah, yeah, it's good. Pemba's Very cool. Good chai, yes. Yeah, and it's, yes, it's a good, strong chai as well. Yeah, yeah, there's some good sauce on the table. No, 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 You you're want to good, make you're it good. spicier? Want to make it spicy? Oh, look at that. It's good talking with you. Yeah, nice to meet you, sir. Thank you very much. Okay, thank you very much. Okay, Bye-bye, and it's good very luck. Nice to meet you. You too, Yeah, sir. Thank yeah, you thanks very for much. Stopping by the truck. Thank you very much. Okay, all right. Have a great vacation. ཨོ་ཧེ། བཀྲ་ཤིས་བདེ་ལེགས། ཡང་ཅིག་ཁ་པར་ཡག་ཐོག་སླེབས་ཡིན་པས། ལེ་ཁྱོད་ཊ་རག་དེ་ཚོ་སོང་ཨ། ཨ་ལེ། ཨ་ནི་ཙོག་སུ་ཁྱོད་བསྡད་ཡོད་ཟེར་ཐུག་ག་ལེ་ཡིན་པ། ཨ་ལེ། དེ་ངས་ནིའུ་ཡོག་གི་རྩམ་པ་ཅིག་ཁྱེར་ད། ཨ་ལེ། ད་ཁྱེད་ང་ལ་ཤིང་ཏོག་ཁྱེར་ཡོང་། རྩམ་པ་ཁྱེར་ཡོང་། ཨ་མ་ཨ་མ། ཤག་ཤག་བདེ་ཤག་བདེ། འདི་ནི་བདེ་མོ། ཨོ་ཡ་ཁ་ད་ཚོད་པ་ཆེན་པོ་འདུག་ཨ། ཨ་མ་མ་ཁ་ལ་ར་ད་དོ་ཚ་བོ་ཆེ། ཨ་འདི་ཧུ་མེད་དེ་མི་འདུག་ཨ། ཨ་ལ་ཧུ་མེད་མི་འདུག་ནིའུ་ཡོག་ལ་ཧུ་མེད་ཡོད་ར། དེ་ལ་ཚ་བ་ཡོད་ར། འཇར་གི་རེད་ཤ་འཇར་གི་རེད་ཡ། ཆུ་མང་པོ་འཐུང་དགོས། ཆུ་འཐུང་དགོས་སོང་། ཆུ་འཐུང་། ངས་ཁྱོད་ཇ་གཅིག་ཁྱེར་ཇ་འཐུང་། You guys have any sweet wine? ཡ་ཡ་ཡ་དེ་ནི། ག་ལ་ཅི་ཁ་བརྡ་ད་ལྟ་དང་པོ་འདི་ཇ་ཅིག་འཐུང་ར། ཁ་བརྡ་ཅིག་ཡོད་དེ་དེ་ད། ཁོམ་གི་ཨ། ཁོམ་གི་ཁོམ་གི། དེ་རིང་གཟའ་ཟླ་བ་ར། གཟའ་ཟླ་བ་ལ་ཨོ་ཙི་ཡོད་རེད་ར། གཟའ་ཟླ་བ་ཞེ་དྲག་བི་ཟི་ཡོད་མ། མི་འདི་ཊ་རག་དེ་ག་ད་བི་ཟི་འདུག་ཨོ་ཊ་རག་ཨོ་ཙི་ཡོད། ཊ་རག་བི་ཟི་འདུག་མི་འདུག་ངས་ཁྱོད་འདི་ན་ཡོད་རེད་ཟེར་གོ་སོང་ཨ། དེ་ལམ་སང་ཚེ་ཡོང་ཡིན། ཨ་ལས་དེ། ད་ལྟ་ཕྱི་ལོགས་དེ་ནི་ཚ་བ་ཨོ་ཙི་འདུག་ཚ་བ་ཨོ་ཙི་འདུག་ང་དེ་ཚ་བ་ལ་དགའ་གི་ཡོད། གནམ་གཤིས་ཚ་བ་ལ་དགའ་གི་ཡོད། འདི་རྩམ་པ་འདི་འདིར་འདྲ་ངས་ཁྱོད་འགྲེལ་བཤད་རྒྱག་སྤྱིར་བཏང་ནིའུ་ཡོག་རྩམ་པ་བཙོང་མཁན་མང་པོ་ཡོད་རེད། ཨ་ལས། རྩམ་པ་བཙོང་མཁན་མང་པོ་ཡོད་རེད་དེ་འདི་བཀྲ་ཤིས་རྩམ་པ་ཟེར། མ་འོངས་པ་རྩམ་པ་འདི་དགའ་ན། འདི་རྩམ་པ་འདི་གི་ཁ་པར་ནམ་བར་འདི་ལ་ཁ་པར་བཏང་། ཁ་པར་བཏང་ན་ཁོ་ཚོ་གིས་ཁྱོད་རང་ལ་པར་སལ་དགོས་ཀྱི་རེད། ཨོན་ལན་པེ་བྱེད། ཟི་ལ་པེ་བྱེད་ཀྱི་རེད། ཨོན་ལན་པེ་བྱེད་ཀྱི་རེད། པེ་ཤ་པེ་བྱས་ན་ཁོ་རང་ཚོ་དགའ་ན་ལམ་སང་བསྐུར་ཡོང་གི་རེད། ཏག་ཏག་འདི་ན་འབྱོར་གྱི་རེད་ལ། བཀྲ་ཤིས་རྩམ་པ་ཟེར་དེ་དཔེ་ཡག་པོ་ཡོད་རེད། ད་འདི་གི་བཟོ་སྟངས་འདི་ཚོ་ངེད་ཀྱི་ཡུ་ཊུབ་ཡིན་ན་འདི་ཚོ་ཡོད་ར། དེ་ནང་ལ་ཆ་ཚང་ལྟད་མོ་ཡོད་རེད། ག་འདྲས་བཟོ་གི་ཡོད་མེད། རྩམ་པ་ཡུག་དངོས་འདུག་ག་ནས་ཚིག་གི་ཡོད། འབྲུ་ཚིག་སོང་གི་ཚང་མ་བསྒྲུགས་ནས་ཆ་ཚང་གཡུག་གི་རེད་ད། ཁྱོན་ནས་ཡོད་མ་རེད། དཔེ་གཙང་མ་བཟོ་གི་རེད། དེ་ནི་འདི་ཡུལ་རྩམ་པ་འཐག་གི་ར། དཔེ་དྲི་མ་ཞིམ་པོ། རྩམ་པ་འཐག་དུས་ག་ནས་ནང་ལོགས་ལ་མེག་ནེཊ་བཞག་ནས་ལྕགས་དང་དེ་ཚོ་འདྲ་མི་འདྲ་མ་འགྲོ་ཡ་ཆེད་དུ་གཟབ་གཟབ་བྱེད་ཀྱི་རེད། དེ་ནི་ཁོ་རང་བཟོ་མཁན་འདི་དཔེ་སེམས་པ་ཡག་པོ། ངས་ཁྱོད་ལ་ཤིང་ཏོག་ཅིག་ཁྱེར་ཡོང་། ཤིང་ཏོག་དགོས་མ་རེད། ད་ད་ལྟ་ང་ཆ་ད་ད་ལྟ། འོ་ཡ་ཡ། ཤིང་ཏོག་ཅིག་ཟ། ང་ཚོ་ཉིན་གུང་བ་ཕེ་ཡོད་ར། འོ་རེད་རེད། ཚང་མ་ཚར་མི་འདུག་ཤ་ཡོད། ཚང་མ་ཟ་ཆོག་ཆོག་འོ་ཡ་ཡ། ཟ་ཆོག་ཆོག་ཡ། ཁ་ཡ་ཡ་ཡ། ཁ་ཡ་ཡ། མདང་དགོང་འགྲོ་ཡིན། ང་བསོད་ནམས་བཀྲ་ཤིས་ནང་འགྲོ་ཡིན་པ། བསོད་ནམས་བཀྲ་ཤིས་ནང་འགྲོ་ཁ་ལག་དཔེ་གྲ་རྒྱས་པོ་བཏང་སོང་། དེ་ནས་པར་ཅིག་རྒྱག་དགོས་བསམ་སོང་སྟེ་ཡང་རྒྱབ་ཤེས་མ་སོང་། མི་ཁ་ཤས་དགའ་གི་མི་འདུག་ཨ། མ་དགའ་འདུག་དེ་ནས་མི་མང་པོ་ཡོད་དེ་མི་རེ་རེ་གི་བསམ་པ་རེ་རེ་ཡོད་ར། དེ་ངས་པར་བླངས་མེད། མི་གཅིག་པོ་གཅིག་པོ་ཡིན་ན་ད་ཁྱོད་སྟབས་བདེ་བོ་ཡོད་ར། ཁྱོད་པར་རྒྱབ་ན་ཁོང་གནོད་གི་མི་འདུག་ན་ནིང་ང་གཉིས་ཡོང་འདུག་ཧ་གོ་ར། རྒྱབ་སྐྱོར་ན་འགྲིག་རེད་ཟེར། རྒྱབ་སྐྱོར་འགྲིག་རེད་ལབ་ཡིན་པ། འོ་དེ་གི་རེད། དེ་ཡང་དེ་འདྲ་རེད། སྐྱིད་པོ་དཔེ་བྱུང་སོང་། མགོ་ལ་འཆམ། མར་སོང་ཡར་སོང་མང་པོ་སོང་། ད་སང་ཉིན་མར་ཆུ་ཚན་ལ་འགྲོ་ཡིན་པ། ག་བ། དེ་ཌེན་ཁ་ཟེར་དེ། Glenwood Spring Hall། སི་པི་རིང་ཧོལ་ཟེར་མ་རེད། ཨོ་ཡོད་རེད། ཨོ་དེ་ན་ཉི་མ་གཅིག་གཉིས་ཉི་མ་གཉིས་གསུམ་གྱི་ཆུ་ཚ་བོ་ནང་ལ་ཉལ་སྐྱིད་པོ་བྱེད་འདོད་རེད། དེ་ས་ཆ་དཔེ་ཡག་པོ་རེད། ད་ང་ཚོ་ནིའུ་ཡོག་ལ་ཉི་མ་རྟག་པར་ལས་ཀ་ར། ང་ཚོ་ང་ཨུ་བར་བཏང་བསྡད་དུས་ཞོགས་ཀས་གཅིག་འགྲོ་དུས་ད་ཆུ་ཚོད་13་14་ལས་ཀ་ལས་ཡོད་རེད་ད། ད་མཚམས་མཚམས་དེ་འདྲའི་མེ་རོགས་ཀྱིས་སྐྱིད་པོ་མ་བཏང་ན་དེ་མི་ཚེ་མི་འདུག་ཡོད་མ་རེད། འགྲོ་ཡག་གི་འདུག་ན་ཚ་རེད། ད་ན་ནིང་ཀོ་བིཌ་-19་མི་མང་པོ་ཤི་སོང་རེད། དེ་སྤྱིར་བཏང་དེ་ན་ཚ་མེད་ན་ཤི་གི་འདུག་དེ་དེ་གི་ད་ལོ་རེ་རེ་འདི་ར་རེ་འཆམ་མི་འདུག་སི་སང་འགྲོ་སྐྱིད་པོ་འདུག་དེ་ཀོ་ལོ་ར་ཌོ་མི་དེ་ཚོ་ཡག་པོ་འདུག་ཁྱེད་རང་ཚོ་ཚང་མ་བོད་པ་སུ་ཐུག་ན་དགའ་བོ་བྱེད་ཀྱི་འདུག་ད་མ་ཚད་ཡག་པོ་འདུག་ཨོ་ཅི་ཤིང་ཏོག་ཅི་ཟ། ཡ་ཡ། ཁ་ལག་ནས་ཁ་ལག་ཟ། ཨོ་ཡ་ཡ། ཁ་ལག་ཟ། ཨོ་ཡ། དཔེ་མངར་མོ། ཞིམ་པོ་འདྲ། ཨ་ཡོ། ངས་ཁྱོད་ལ་མོག་མོག་བཟོ་ག་མ་བཟོ་མ་བཟོ། མོག་མོག་མ་མོག་མོག་ང་འདི་ད་ངས་དཔེ་དགའ་གི་འདུག་འདི་དགའ་གི་འདུག་མོག་མོག་མ་བཟོ། མོག་མོག་སི་མོ་ས་དེ་ཚོ་ཡོད་རེད་ད་ཡ། མོག་མོག་མེད། ག་ཟེར་ན་ང་འདི་ཁ་ཚན་ནི་མོག་མོག་དེ་ནི་མང་པོ་ཟ་ཡིན་པ། ད་དེ་འདི་ཟ་ཡ་ར་མ་སོང་། འདི་འདྲ་ཟ་ཡ་ར་མ་སོང་། ང་འདི་ཙང་ཉུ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 ང་ཅིག་བླུགས། ད་ལྟ་ང་བག་ལེབ་དང་སྒོ་ང་ཅིག་ཟ་ནས་ཡོང་ཡིན་པ། དེ་གི་དེ་ནི་ཞེ་དྲག་མང་པོ་ཟ་ཐུབ་ས་མ་རེད། ཨོ་ད་ལྟ་འདི་ཞིམ་པོ་འདུག་ད་འདི་དངོས་གནས། དེ་རིང་དགོང་དག་ག་རེ་བྱེད། ད་དེ་རིང་དགོང་དག་ཁྱོད་གཉིས་དུས་ཚོད་ཡོད་ན་འཆམ་འཆམ་ཅིག་འགྲོ་ན་འགྲིག་གི་ར། ཨ་མ་འགྲོ་ད། རེད་བ། དུས་ཚོད་ཡོད་ན་ད་དེ་འདྲ་མང་པོ་ཆགས་སོང་། དེ་འདྲ་མང་པོ་ཆགས་སོང་ད། འདི་གཅིག་པ་རེད། འདི་ ཅི་ཀིན་ཊི་ཀ་དེ་དེ་སུ་ལ་དཔེ་ཞིམ་པོ་ཡོད། འདི་བྱ་ཤ་རེད། འདི་ཏོ་ཕུ་ར། ཏོ་ཕུ་རེད་ཨ། ཨོ་ད་ཁྱོད་ཁ་ལག་མང་པོ་འདུག་ཡ། སྣ་ཁ་འདྲ་མི་འདྲ། ཨོ་ད་དེ་དངོས་གནས་འདུག་ང་ཚོ་ཉིན་གུང་བ་ཕེ་ཡོད་ར། ཨོ་ཡ་ཡ། དགོང་དག་བ་ཕེ་ཡོད་མ་རེད། ད་དེ་ཡིན་ན་མི་ལ་འདོད་པ་ཅིག་འདུག་ཨ། འདི་ཅི་རེད། Tandoori chicken, chicken chili དེ། ཨོ་ད་འདི་འདི་མོ་འགྲིག་ས་རེད་གོ། ད་འགྲིག་ས་རེད། ཡང་ཅོ་ལ་ན་འགྲིག་རེད། ཡང་ཅོ་ལ་ད་ང་འདི་འདི་མོ་ཅན་ཡ་ཡ། ཝའོ་དཔེ་ཞིམ་མདོག་ཁ་པོ་འདུག་ངོ་མ། སོ་སི་དེ། ཧ་བི་ནེ་རོ། ཨོ་ད་དེ་ང་དགའ་གི་ཡོད་ཡ། འདི་ཅི་རེད། དེ་ཊར་མེ་རིག་སོ་སི། དེ་ཡོ་གར་སོ་སི། ཡོ་གར། ཨོ། ཊར་མེ་རིག་མིན་ཊི། དེ་འདི་ཚོ་འདི་ཚང་མ་བ་ཕེ་མཉམ་དུ་འགྲོ་གི་ཡོད་ར། བ་ཕེ་མཉམ་དུ་འགྲོ་གི་ཡོད། བ་ཕེ་ལ་དེ་སྒོར་མོ་ག་ཚོད་ལེན་དགོས་རེད། བ་ཕེ་ལ་སྒོར་མོ་2000དང་ཨ་ན་50ཉིན་གང་། དེ་དཔེ་མ་སྲིད་འདོད་པ་ག་རེ་ཟེར་དགོས་རེད། འདོད་པ་གང་ཡང་ཅིག་འདུག་བ། དེ་ཚོད་མ་སྣ་ཁ་མང་པོ་རག་གི་འདུག་ཤིང་ཏོག་རག་གི་འདུག་ང་ཚོ་སོགས་རག་གི་འདུག་དཔེ་ཡག་པོ་འདུག་དེ་བེར་ཅིག་བྱོས་པ། བེར་འཐུང་མེད། བེར་འཐུང་གི་ཁོ་ར། རང་ཤི་ཚ་བ་འདུག་བེར་འཐུང་གི་བེར་འཐུང་། ཅང་འདི་ཨ་རག་ཆ་ཚང་སྤངས་ཚར་ཡིན། ལགས། ངོ་མ་ཡིན། ཀྱི་མ་འཐུང་གི་ཡོད། དེ་ནས་འདི་ན་ཨ་རི་འདི་ནི་ཆ་ཚང་སྤངས་ཀྱི་ཐ་མག་བེ་རི་ཆ་ཚང་། ད་འཐུང་གི་རེད། ཆེ་ཅ་དང་ནི་ཆེ། ད་ཁ་ལག་མང་པོ་ཞིག་ཚར་སོང་། གཅིག་བླུག་གཅིག་བླུག་དུ་མང་པོ་ཞིག་ཚར་ད། བ་ཕེ་དེ་འདི་འདྲ་རེད་འདུག་དཔེ་ཞིམ་པོ་འདུག་ངོ་མ་འདུག་ཝའོ། འདི་མ་ཤི་རུ་མི་འདུག་ཡ། དེ་ཨ་འདི་ཅག་ཁ་ལག་ཞིམ་པོ་བྱུང་སོང་། བཀའ་དྲིན་ཆེ། ཐུགས་རྗེ་ཆེ། དེ་ནས་གཞུག་མ་ཡང་ཁ་པར་རྒྱབ་ཡོང་། ཡ་ཡ། དེ་ནས་ཆུ་ཚོད་ཁ་ཤས་ཤིག་ཟེར་ར་ནི་ང་ཚོ་ཡར་མར་ཆགས་རེད། ད་ང་སང་ཉིན་མ་ཆུ་ཚན་འགྲོ་ཡ་ར། དེ་ནས་ཡར་ཡོང་དུས་དེ་ན་མ་ཡོང་ར་ཡོང་རེད་དོ། དེ་ནས་ཡོང་ནས་དེ་ང་ཚོ་འཆམ་འཆམ་འགྲོ། ཡ་ཡ། རེད་བ། ཡ་ཡ། དེ་ང་འགྲོ་གི་ད། ཡ་ཡ། ཨོ་ཡ། ཁ་ཆེ་ན། ཟམ་པ་ཐུགས་ཆེ་ན། ཨོ་ཡིན་པས་ཡིན་པས་ཡོད་མ་རེད། ཡ་ཡ། ཨོ་ལགས་སོ། ད་དེ་རིང་གི་བརྙན་ཐུང་འདི་ད་ག་རང་མཚམས་བཞག་གི་ཡིན། ཨ་ནི་རྣམ་པ་ཚོ་ལ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་གྲོགས་པོ་ད་སྔོན་མ་ནས་ངོ་ཤེས་ཀྱི་ཡོད་མ་རེད། ད་ངོ་ཤེས་ཚར་དུས་ག་ནས་ཨ་ནི་ཁོ་རང་གིས་དཔེ་མ་སྲིད་པའི་ཁ་ལག་དང་དགའ་བོ་ཞེ་པོ་བྱས་སོང་། ཨ་ནི་ང་རང་དཔེ་སྐྱིད་པོ་ཆགས་སོང་ར། ཨ་ནི་ཁ་ལག་དཔེ་ཞིམ་པོ་འདུག་ད། ཨ་ནི་རྗེས་མ་ཕེབས་ཁ་ཆེ་ན་འདི་གི་ཁ་བྱང་དང་འདི་ཚོ་ཚང་མ་ངེད་ཀྱི་ཌི་སི་ཀི་རིབ་ཤན་ནང་བཞག་བཞག་གོ། ཨ་རྣམ་པ་ཚོ་ཁ་ཐུག་ཕེབས་ནས་འགྲིག་གི་འདུག་གཅིན་པ་བཏང་ས་ཡག་པོ་འདུག་གྲང་གློག་དང་འདི་ཚོ་བཏང་བཞག་དུས་དཔེ་སྐྱིད་པོ་བྱས། ཨ་ནི་མི་ཁོ་རང་ཡག་པོ་འདུག་བ། འོ་དེ་གི་གཅིག་གུ་ཡངས་པོ་འདུག་དེ་ནི་འདི་གཡས་གཡོན་འདི་བ་ལ་སི་ཊར་བག་དང་བེང་དང་ཡང་ཁ་ལག་མ་འདྲ་བ་ཟ་ཡ་འདི་ཚོ་དཔེ་མང་པོ་འདུག་ཅི་པོ་ལེ་ཟེར་ཡ་དང་ཚ་རེ་ཚ་རེ་དཔེ་མང་པོ་འདུག་འོ་འདི་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་རྗེས་མའི་ནང་ལ་མཇལ་ཡོང་གོ། ཐུགས་རྗེ་གནང་།